ཨོ་ལྷན་རྒྱས་ཚང་མ་སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། སེམས་བཟང་། ཨོ་ད་ད་ལྟ་སྔ་པོ་ཆུ་ཚོད་ད་ཕལ་ཆེར་7་པ་7་དང་ཕྱེད་ཀ་ཙམ་རེད་ཤག་ད་རིང་སྔ་པོ་ཅིག་མར་ཐོན་ཡིན་པ། དེ་ནས་མར་བྱས་ད་ད་རིང་ང་ཚོ་ཨོ་སི་ཀྲི་ལི་ཡ་མེལ་བོན་ལ་ཡ་ནི་ད་ལྟ་ང་ཚོ་ད་རིང་ང་ཚོ་དམངས་གཙོ་དུས་དྲན་ཨ་ནི་ད་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་ཕ་ད་རིང་དེ་ནས་ད་ད་རིང་ང་ཕ་ལོ་ཆེ་འགྲོ་ཡིན། ཨ་ནི་ད་ད་ལྟ་ང་དེ་སྔ་པོ་དེ་སླེབས་ཡིན། ད་དེ་མོ་ཊ་འདི་དེ་བཞག་ཡིན། ཨ་ནི་དེ་ནས་ད་རི་ལི་ལ་ཕྱིན། ད་ང་རྒྱལ་ས་ལ་ཡང་རོགས་པ་ཅིག་ཡོད། ཨ་ནི་ཉི་མ་སྐྱིད་པོ་ལགས་ཁོ་རང་མཉམ་པོ་ལ་འདུག་བྱས་ང་གཉིས་འགྲོ་ཡ་བྱས་ཡིན་པ། ཨ་ནི་ཕ་ནི་ཕ་ག་འདྲེ་ག་འདྲེ་བྱུང་མེད། ག་འདྲེ་ག་འདྲེ་ཡོད་མེད་དེ་འདྲེ་ཨ་ནི་གཟིགས་གི་གཟིགས་གི་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རིང་དམངས་གཙོ་དུས་ཆེན་ལ་ཨ་ནི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་དོ། ཨོ་དེ་ཅིག་ད་དགོས་རེད་ལ། ཨོ་ང་དང་པོ་ནས་འདི་ཆེད་ཅིག་བྱེད་དགོས་འདུག་ཡང་འདི་ནང་ལ་དངུལ་ཏག་ཏག་ཡོད་ན། ཨོ། 11་དང་ཚར་བྱེད་འདུག་ཨོ་ད་ད་རིང་འདང་གི་རེད། Good morning, passengers traveling on the Royal Island Sunday morning. Please be advised that we are experiencing delays ལགས་སོ། on our Royal Island Sunday line up to, on the Royal Island Sunday line up to 10 minutes, 10 to 15 minutes. This is due to police operation. ད་ཕི་ལིན་ཌར་སི་ཊི་རི་ཊི་ལ་སོང་། ང་ལ་ཡང་ཀོ་ཧྥི་མང་ཆེ་ཀོ་ཧྥི་ཤ་སྟག་རེད་འདུག་ཇ་རག་ཡ་དཔེ་ཁག་པོ་འདུག་ད། ཇ་ཅིག་རག་ཡོད་འདུག་ཨེ་ཅིག་ལྟ་འོང་མ་སོང་སོང་བ་རེད། ད་ནི་ངས་ཀོ་ད་ཇ་རག་མི་འདུག་ད་ཀོ་ཧྥི་ལ་ཊེ་ཅིག་མངགས་ཡིན་པ། དེ་ནས་ཤ་མེད་ཀྱི་པེ་ཊིས་ཞིག་འདུག་དེ་འདྲའི་ཐོག་ལ་ཆགས་ཡོད། ད་ལྟ་ཨོ་ད་དེ་ཀོ་ཧྥི་སྒུག་བསྡད་པ་དེ་ལའིན་འདུག་གོ་རེད། ད་དེ་ཤ་མེད་དེ་ཟེར་ར་ཁག་པོ་འདུག་ད་དེ་དེ་རེད་ས། ཝེ་ཇི་ཊེ་རི་ཡན་པེ་ཊིས་རེད་ས། ཨ་འདི་འདྲ་བོ་ཟ་བསྡད་ཡ་རེད་ལ། ཕྱི་ལོགས་ལ་སླེབས་ཚར་ན་ཨ་འདི་འདྲ་བོ་ཟ་བསྡད་ཡ་རེད། ད་རང་ལོ་རང་ནང་ལ་རང་བཟོས་ཡོད་བྱས་ན་ཡང་དེ་དུས་ནས་ཡག་པོ་ཅིག་ཟ་ཡ་ཡོད་རེད་བ། ད་ཕྱི་ལོགས་དེ་ཐོན་ཚར་ན་དེ་འདྲ་བོ་ཟ་བསྡད་ཡ་རེད། རོགས་པ་རྩ་ལ་ཁྲིད། རོགས་པ་ང་གཉིས་མཉམ་པོ་འདུག་སེ་འགྲོ་ཡ་ཡིན། ལགས་སོ། ཨ་ནི་རྗེས་ལ་ཡང་ཚུད། ད་ད་ལྟ་ང་རོགས་པ་རྩ་ལ་འགྲོ་ཡ་ཡིན་པ། རོགས་པ་ད་ལྟ་གཞི་ནས་ལངས་ཚར་ཚར་རེད་ཤག་ད་ལས་ང་ལྷོད་ལྷོད་བྱས་ན་འགྲིག་ས་རེད། དེ་ལྟ་ད་ད། ཨ་ཡ། དེ་ནས་ད་ཁྱོད་ཆུ་ཚོད་9་པ་ལ་ཡིན་པ། ཆུ་ཚོད་9་པ་ལ་ལ་ཡིན་པ། ཧ་གོ་ཨ། ད་ལྟ་8་དང་ཕྱེད་ཀ་ཟིན་འགྲོ་འདུག་ད། ཡ་ཡ་ཡ། ད་ཡར་ཕ་གིར་ཐུག་ཡ། ད་ལྟ་ཟས་ཚར་སྟེ་མ་བྱེད། ད་ལྷོད་ལྷོད་བྱས་ང་ད་གི་གྲལ་ལ་ཚུར་ཚུར་བྱ་ཅིང་ད་ཡང་རོགས་པ་མ་ཡ་སྒུག་བསྡད་ན་བསམ་སོང་། ད་ད་ལྟ་ངས་ཁ་པར་རྒྱག་དུས་ཙམ་ལ་ཁོ་རང་ལྷོད་ལྷོད་རེད་ཤག་ད་ལངས་ཚར་འདུག་ཤག་ད་ང་བྲེལ་བ་མི་འདུག་ང་འདི་ཟས་ལྷོད་ལྷོད་བྱས་ནས་ཕར་འགྲོ་ཡིན། ལགས་སོ། ཨ་ནི་རྗེས་ལ་མཇལ། གནམ་གཤིས་དེ་སྐྱོ་བོ་འདུག་ད། གནམ་གཤིས་དེ། ད་དུང་ང་ཚོ་གི་ད་ལྟ་མེལ་བོན་གྱི་ཕི་ལིན་ཌར་སི་ཊི་རི་ཊི་སི་ཊེ་ཤན་རེད། དེ་ཊེ་རེན་སི་ཊེ་ཤན་རེད། ད་དེ་ས་ཆ་དེ་དང་མང་ཆེ་མཐོང་གི་ཡོད་ད། ད་ད་ལྟ་ཊེ་རེན་ནམ་བར་འདི་མ་རེད་ཀྱང་ང་འགྲོ་ཡ་གི། ནམ་བར་དང་པོ་དེ་ལ་འགྲོ་དགོས་རེད། ཏོག་ཙམ་སྒུག་ཁེལ་ས་རེད་ད་ལྟ་ཏོག་ཙམ། ད་སླེབས་སོང་ནམ་བར་དྲུག་པ་དེ། ཨ་ལས་ད་དེ་ཡང་ཊེམ་དེ་ཤར་རྒྱག་འགྲོ་གི་མི་འདུག་ད་ལྟ་ཡང་དེ་བཀག་སོང་། དེ་ནས་མར་དེ་ཊེམ་ང་ད་ལྟ་ཡོང་ས་དེ་ཕར་རང་འཇགས་མར་ཕྱིར་འཐེན་བརྒྱབ་སོང་། ད་འདི་ལ་ན་ད་ལྟ་ཡར་རྒྱུག་ས་ཡར་ཕྱིན་བྱས་ཡར་ནས་ཨ་ནི་ཊེམ་ཅིག་གཞན་པ་ཅིག་འགྲོ་གི་རེད་ས། ད་ཡང་དེ་གོམ་པ་ཏོག་ཙམ་བྱས་སོང་། ད་དེ་དཔེ་མཛོད་རྩ་དེ་ཤ་ད་ནམ་རྒྱུན་ང་ཚོ་གི་ད་འདི་རེད། ད་གསུམ་བཅུའི་དུས་དྲན་དང་ཅིག་ང་ཚོ་གི་མཛད་སྒོ་བྱེད་ས་དང་ད་ཚང་མ་ད་དེ་ལ་དཔེ་མཛོད་འདི་རེད། ད་དེ་ནས་ཡར་བྱས་ད་ལྟ་གོམ་པ་རྒྱག་ནས་འགྲོ་དགོས་འདུག་ལགས་སོ། ད་ངས་འདི་ཀེམ་ར་འདི་ལག་པ་ལ་འཇུས་ཏེ་ར་མཛུབ་གུ་དེ་བ་སྐྱེ་འགྲོ། ཡ་ད་ནི་ཡ་ཡ་སྤྲོ། འོ་ད་ད་རིང་འདི་ནི་མ་ས་ས་ཚང་འདི་ཤ་ཁྲོན་གྱི་ད་ལྟ་ལག་ལ་བཟུང་གི་འདུག་ད་བཟོ་རྒྱུ་གི་འདུག་ད་ཕལ་ཆེར་འདི་ནི་ཡ་རིང་ཁྲོན་འགྲོ་གི་ཡོད་ས་མ་རེད། ད་ཡོང་གི་སོང་། ད་ད་རིང་འདི་ས་ཚང་ལས་ཀ་བྱེད། ཨོ་ཡ་ཡ་ད་ད་རིང་ང་ག་བ་དང་། ཚང་མ་ཚང་མ་བཀག་བཞག་ཞོག་ཕར་འགྲོ་ས་ཅི་ཡང་མི་འདུག་ཨོ་ཡ་རླུང་ཨ། རླུང་ཞེ་པོ་རྒྱག་གི་འདུག་དེ་ཆ་ཚང་དེ་ནས་ཡང་བཀག་བྱས་ད་ལྟ་གོམ་པ་འགྲོ་ས་ཁོ་རང་མི་འདུག་ཡ། དཀོན་མཆོག་གསུམ། མར་ཕྱིར་འཐེན་རྒྱག་འགྲོ་ན་མ་ཤེས། མར་རང་འཇགས་འགྲོ་བྱས་སོང་། མར་རང་འཇགས་ཕྱིན་མ་ནས་ཕར་ཕྱོགས་ཕྱོགས་ལ་འགྲོ་བྱས་སོང་ལམ་ཁ། ད་རེས་གནམ་གཤིས་འདི་ཏོག་ཙམ་འཐིབས་བསྡད་ཤག་རླུང་ཚ་པོ་ཞེ་པོ་འདུག་ང་ཡང་གྲོད་ཁོག་རང་ཅིག་གོན་མེད་པ་ད། ཕྱིར་འཐེན་བརྒྱབ། ཨ་ནི་མ་ནས་ཕར་ཕྱོགས་ཕྱོགས་ལ་ལམ་ཁ་ཕར་ཕྱོགས་ཕྱོགས་ལ་ཕྱིན། ཕར་ཕྱོགས་ཕྱིན་ནས་ཡར་ཕྱིན་པ་ཡིན་ན་ཕལ་ཆེར་ཊེམ་ཁ་ཚ་འདི་ཊེམ་གྱི་ཡང་ཕར་བཀག་ས་ཅིག་ཡོད། ད་དེ་ནས་འགྲོ་གི་འདུག་ཅིག་ལྟ་གི་ཡིན་ད། འདི་RMIT ཡུ་ནི་ཝར་སི་ཊི་ལབ་ཀྱི་རེད་འདི། RMIT ཡུ་ནི་ཝར་སི་ཊི་ད་འདི་སི་ཊི་ནང་ལ་ཁྱབ་བསྡད་ཡོད་རེད། འོ་དེ་ལ་ང་ལོ་ཟླ་བ་བཞི་ལྔ་ཅིག་ལས་ཀ་བྱས་ཡིན་པ་དེ་ལས། དེ་ལས། འོ་དེ་ཁོར་ཡུག་འདི་ལས་སོ། ང་ཚོའི་ཨོ་ཕི་སི་འདི་ན་ཕ་གི་ཕ་གི་ཡོད། འོ་ཕ། འོ་དེ་སའི་ཀལ་གྱི་རྟགས་འདུག་མི་འདྲ། འདི་ཡར་སྟེ་ལ་ང་ཚོ་ཉི་མ་ཨོ་ཕི་སི་ཡོད་རེད། ང་ཚོ་ད་དེ་དུས་ང་ཚོ་མཚན་ལ་ལས་ཀ་བྱེད་དགོས་པ་འདི་ཙམ་པ། ད་དེ་ཡང་ལོ་རྒྱུས་རིང་པོ་ཡོད་རེད། ད་དེ་ད་དེ་ས་ཆ་དེ་ད་སླེབས་སོང་། ཨ་ནི་ངས་ད་ལ་ཡིན་པ། ཨོ་དེ་ད་RMIT ཡུ་ནི་ཝར་སི་ཊི་དེ་RMIT ཡུ་ནི་ཝར་སི་ཊི་ལས་ད་དེ་ག་ཚང་མ་བིལ་ཌིང་ཚང་མ་རེད། ད་དེ་ག་གཙང་མ་བཟོ་རེད། དེ་ག་མ་དེ་ན་གཙང་མ་བཟོ་ག་མང་པོ་འགྲོ་ཚར་ད། ཨ་ནི་མ་ཧ་ཆེ་ཨ་ནི་ས་ཆ་ག་ཚོད་མང་ཚོད་འགྲོ་བ་ད། ད་RMIT ཡུ་ནི་ཝར་སི་ཊི་ལ་དེ་ག་རེ་ཟེར་ན། རྒྱལ་ས་ནང་ལ་ཡང་ས་ཆ་མང་པོ་ཅིག་ལ་ཁྱབ་བསྡད་ཡོད་རེད། ཨ་ནི་ཁོ་ཚོ་ཡི་གཙང་མ་བཟོ་དུས་ཙམ་པ་ད་ང་ཚོ་ཕར་ཚུར་འགྲོ་བསྡད་ཡོད་རེད། གཙང་མ་བཟོས་པ། འོ་འདི་འདྲ་བོ་རེད། ད་དེ་ནི་མ་མི་རིང་ཚང་མ་RMIT ཡུ་ནི་ཝར་སི་ཊི་ཡོད་རེད། འདི་འདྲ་རེད། འོ་ད་དེ་ང་ཚོ་སྔོན་མ་གི་ད་ག་སེ་དེ་ལ་ལམ་ཁ་ལ་འགྲོ་དུས་ཙམ་པ་དེ་དྲན་སོང་། ཨ་ནི་ངས་ད་ལ་ཡིན། ལམ་ཁ་ཟེར་ནས་ད་ཡི་གེ་གཙོ་བོ་དེ་ཁོང་ཚོའི་གི་རང་ད་ཊེམ་གྱི་ལམ་ཁ་དེ་ཏོག་ཙམ་ཡར་རྒྱས་གཏང་དགོས་རེད་ཟེར་རོ། མི་ཡི་ཆོག་གི་ཡིན་ས་རེད། ཁོང་ཚོས་ཊེམ་དེ་མང་རུ་གཏང་ཡ་ཆེད་དུ་ད་པབ་ལིག་ཊ་རན་སི་པོར་ཊེ་ཤན་ཏོག་ཙམ་ཡར་རྒྱས་གཏང་ཡ་ཆེད་དུ་ལས་ང་ཚོ་འདྲ་བོ་ཅིག་ཡིན་ས་རེད། ད་ལྟ་ཁོང་ལྟ་ན། འོ་འདྲ་འདྲ་བོ། ཨ་ཕའི་གོམ་པ་འདྲ་བོ་རྒྱག་བྱས་ར་སྔོན་མ་གི་ཉིས་སྟོང་ཕལ་ཆེར་17་རེད། 19་ནང་ལ་རེད། ལས་ཀ་བྱས་ད་ངས་དེ་ལ་ཡ། འདི་བིལ་ཌིང་འདི་རེད། འདི་ནང་ལ་ལས་ཀ་བྱས་ཚར་རེད། ད་དེ་ཡང་ད་ག་སྟ་ར། དེ་ནི་མ་གོམ་པ་རྒྱབ་དུས་ཨ་ནི་དྲན་གསོས་སོང་། ཨ་ནི་མ་ལས་ཀ་བྱེད་མཁན་ད་ག་འདི་ཚོ་ཨ་ནི་ཡང་དུང་ད་མང་པོ་ཡོད་རེད། ད་ཡིན་ནའི་ད་ག་ཟེར་བ་ཞིག་ཡོད་འདུག་ཤེས་པ། ད་དེ་གཞི་ནས་ད་ག་དེ་ནི་ཡང་འགྲོ་སོང་། ད་ཕལ་ཆེར་གོམ་པ་རྒྱབ་འགྲོ་དགོས་ས་རེད། ད་རེས་རི་ལི་ཅི་ཁ་ད་དེ་ཊེམ་ཅི་དང་དམིགས་བསལ་ཡོད་ས་མ་རེད་ཟེར་ད་རེས། ད་སྤྱིར་བཏང་ད་གོམ་པ་རྒྱག་ན་སྐར་མ་15ནང་ལ་སླེབས་ཀྱི་རེད། ད་ཡིན་ནའི་ད་ཡིན་ནའི་དེ་ནས་ཊེམ་རག་པ་ཡིན་ན་འགྲིག་གི་འདུག་ཊེམ་ནང་ལ་འགྲོ་བཞག་ཡིན་ད། ཨོ་ཡ་ད་དེ་དེ་ཉལ་ཡིན་ད། ཨོ་ཉི་མ་རྒྱལ་པོ་ལགས་རྒྱ་གར་ལས་སུ་ཉི་མ་རྒྱལ་པོ། བཀྲ་ཤིས་བདེ་ལེགས། བླ་མ་ཕེབས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནི་ཁ་ལག་ཕེབས་ཤིག་ག་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་རེད་ལེ། ངས་འདི་རེད་མེད། ཨ་ནི་ཕར་ཕེབས། ཕར་ཕེབས། ཀོ་ཀོ་ཡོད་ང་ཀོ། ཕར་ཕེབས། ཕར་ཕེབས། ཁྱེད་མ་ཀོ་མ་ཟེར་ཆོག་རེད་མ་ཡིན་དེ། དེ་ཁོ་ན། ཕར་དེ་ཉི་མ་རྒྱལ་པོ་མཉམ་པོ་ལ་ཕར་འགྲོ་ཡིན་དམངས་གཙོ་དེ། ཨ་ལ། དེ་ཨ་ནི་ཕ་གི་དུས་ལ་སོ་སོ་ལས་གཞན། ལ་དང་། ད་འདི་ད་ལྟ་བླ་མ་ཉི་མ་ཟིག་རེད། ཨ་ནི་ཁོ་རང་གི་བཟའ་ཟླ་བྱས། ཨ་ནི་འདི་ད་ལྟ་གཞུང་གི་ཁང་པ་ལ་ཡ་བཞུགས་དགོས་རེད། ད་ལྟ་ཉི་མ་རྒྱལ་པོ་ལགས་ཁོ་རང་བཞུགས་ས་དང་ཁོང་ཚོ་གཅིག་པ་རེད། ད་ལྟ་དེ་ཁང་པ་ཐོག་ས་བྱེད་རྒྱུ་དེ། ཁོ་རང་ཚོ་ད་ལྟ་ཡང་གཅིག་ལ་འགྲོ་ཡོད་ས་ནི་འདི་ཐུག་སོང་། ཨོ་ད་ད་ལྟ་ང་ཉི་མ་རྒྱལ་པོ་སྒུག་བསྡད་ཡོད་བ་ལ་ཡ། ཨོ་ད་གཞི་ནས་སླེབས་སོང་། ཨོ་ཁེ། ཨོ། ལ་ལས་རེད་འདུག་དངོས་གནས་གསུམ། ཤི་མ་ད་ད་ལག་པ་ད་ད་འཁྱག་སོ་ཁེ་ཤི་མ་ཤི་ཨ་མ་ང་ལས་གྲང་ང་འདུག་ག་རེ་ཁོ་ར། ཡ་ད་འགྲོ། དངོས་གནས་གསུམ་ཤི་མ་ཤི་དགུ་ཡིན། ངས་ག་རེ་བསམ་སོང་ལག་པ་ཡག་ཡོང་ན་དུས་ཚོད་འདུག་ཆེ། མང་པོ་འགོར་གི་རེད་བསམ་སོང་ཨ། འདི་ལས། ཡ་ད་ད་རིང་ཨ་ལས་འདི་ནས་ཕ་ཁོ་རང་མོ་ཊ་ནང་འགྲོ་ཡ་བྱས་སོང་། ད་ནི་ད། ཨོ་ཁེ། སྒེའུ་ཁུང་བཅད་བཞག་འདུག་ད་ག་རེ་ད། དང་པོ་ཚང་མ་སྒེའུ་ཁུང་བཅད་བཞག་ཡིན་ས་རེད་ད་ད། ཨོ་ཡ་ཇོ་ཨ་ད། རྒྱལ་པོ་འོང་འདྲ་བྱེད་ཀྱི་རེད་ད། ད་གླང་དོན་འདྲ་ཤོག་མེད་ན་ཨོ་ཙི་རེད་ད། ལགས་སོ། ད་འདི་ནས་ཉི་མ་རྒྱལ་པོ་ལགས་ཀྱི་མོ་ཊའི་ནང་ལ་ཡ་འདུག་སེ་འགྲོ་གི་ད། ད་ད་རིང་དེ་མོ་ཊ་སྲིད་ཇུས་ཏིག་ཏུ་གཟིགས་དང་ཀུན་སྤྱོད་གཟིགས་ཀྱི་ཡོད་ད། ད་དེ་ནས་པ་དེ་རིང་། ཨོ་དེ། ཁོ་རང་ཚོའི་དུས་ཆེན་གབ་ལ་དེ་བལྟས་ད། ཝའོ། ཡེ་ད། མེལ་བོན། ད་དེ་མེལ་བོན་སི་ཊི་ནས་བལྟས་ཚུལ་ཚུལ་སླེབས་ཚར་རོ། མེལ་བོན་ལྷ་ཡི་ལུང་པ། མེལ་བོན་ལྷ་ཡི་ལུང་པ། ད་དེ་ག་རེ། ཞྭ་མོ་དེ་སུའི་རེད། ངས་འདི་བཀག་བཞག་ནས། गाड़ी आराम से जाना चाहिए भाई। ག་ལེ་དང་ག་ལེ། अपना रास्ते में जाने का। रास्ते में जाने का। ཊྲག་ལ་ཞེད་ཀྱི་འདུག་ས། ཊྲག་ལ་ཞེད་མ་རེད། སོ་སོ་ལམ་ཁ་ལ་འགྲོ་ན་འགྲིག་གི་ཡོད་རེད་ལ་ཡིན། हाँ, नहीं डरने का, डरने का नहीं। नहीं, कभी कभी इसको उल्टा सीधा आता है ना। यही ठोकेगा फिर। ठोक दिया तो बस हो गया, समझो, समझो। उल्टा सीधा ག་འདྲ་འདྲ་བོ་ཡོང་གི་འདུག हाँ। उल्टा सीधा ག་འདྲ་འདྲ་བོ་ཡོང་གི་འདུག उल्टा सीधा ཡོང་གི་འདུག་བསམ་བསམ། ང་ཚོ་ནང་ང་སོ་སོ་ཡག་པོ་འགྲོ་ནས། ཁོ་རང་ཁོ་ནོར་འཁྱོག་འགྲོ་ནས་ཡོང་གི་འདུག कभी कभी ऐसे होता है। अच्छा जी, ठीक है, ठीक है, ठीक है। हाँ, या, हमारा गावा खर्च किधर? हाँ, ये नहीं ठीक है। ཁ་ཚོད་སླེབས་འགྲོ་དེ་ག་ཚོད་འདུག་སྐར་མ། 6 मिनट है। हाँ। 6 मिनट। ཨོ། ཡང་ན་སྐར་མ་6ཙམ་ཅིག་འདུག་ཨོ་ད་ང་ཚོ་ད་རིང་ང་ཚོ་དམངས་གཙོ་དུས་ཆེན་ད་རོ། ད་དེ་རིང་དམངས་གཙོ་དུས་ཆེན་ཚོ་གལ་ཆེན་པོ་རོ་ཡ། ཨོ། དེ་ཁོང་གིས་མི་མང་ཚང་མ་ལ་དམངས་གཙོ་གནང་རེད། ད་དེ་སོ་སོ་གི་ལོངས་སྤྱོད་དུ་བྱེད་དགོས་ར། ཨོ་དེ་ཅེས་གསུངས་དང་གསུངས་དང་གསུངས་དང་། ཨོ་ལགས་སོ། ཨ་ནི་དེ་མ་བྱེད་བྱེད་རོ། ནང་ལ་ཉལ་བསྡད་ན་ག་བ་ཡོང་གི་རེད་ད། ད་ལྟ་གཟའ་སྤེན་པ་ཉི་མ་ལ་འདི་གཟའ་སྤེན་པ་དང་ལས་ཀ་སྐྱག་པོ་ཞིག་བྱེད་རོགས། ད་ལྟ་ཡར་ད་ད་རིང་ག་ཚོད་སླེབས་འདུག་ཨོ་ད་རིང་ག་ཚོད་སླེབས་འདུག་ལྟ་ཡར་བྱེད། རེད་རེད་རེད། आज देखना पड़ेगा कितना आया है। དེ་ངས་དང་ཞེ་དྲག་སླེབས་མི་འདུག་ཟེར་དོ། དེ་ངས་ཞེ་དྲག་དང་མཚམས་མཚམས་ཡང་ཞེ་དྲག་སླེབས་མི་འདུག་ཧ་ཤི། དུས་ཚོད་དུས་ཚོད་རེད། ཡང་མཚམས་མཚམས་མང་པོ་སླེབས་འདུག་རེད་རེད། ད་མ་གཞི། ད་ནི་མི་གང་སླེབས་པ་དེ་ག་དེ་རུ་བཀྲ་ཤིས་བདེ་ལེགས་རེད། མ་རེད། རེད་རེད་རེད། ཡག་པོ་ར་སོ་སོ་དུས་ཚོད་སྟོན་བྱེད་ཡོང་གོ་ར། རེད་ད། ཕྱི་རྒྱལ་ལ་ད་སོ་སོ་ལས་ཀ་ད། ད་འདི་འདྲ་འདྲ་རེད་ད། གང་ནས་ཁ་ཡོད་མ་ར། ད་ཁོ་ལས་ཀ་ཡང་ཁ་ཤས་དགོངས་པ་ཞུ་ན་ཡང་དཀའ་ངལ་ཡོད་རྒྱུ་དེ་འདྲ་ཡོད་རེད་བ་ད། རེད་རེད་རེད། ངས་ཡང་དགོངས་པ་མང་པོ་ཞུས་ཚར་ཆོག་ནས་དོ་ཡིན་ཅེ། དེ་འདྲའི་གི་ཐོག་ནས། ཡང་ཡོང་ཐུབ་གོ་ཡང་དེ་འདྲའི་གི་ཐོག་ནས་ཡོང་མ་ཐུབ་མཁན་ཡོད་རེད། ད་ནི་གཙོ་བོ་སྔོན་ནས་གྲ་སྒྲིག་བྱེད་དེ་གལ་ཆེན་པོ་ར། རེད་ད་ཡིན་ནའི་རེད་རེད། ད་ཁོ་དེ་ཡང་སྔོན་ནས་ཅིག་སྔོན་ནས་གྲ་སྒྲིག་བྱེད་དེ་གལ་ཆེན་པོ་ར་ཡ། ཆེན་པོ་རེད་ད། མང་གཙོའི་དུས་ཆེན་དུ་ཚོད་ཚོད་ག་ལ་ག་ལ་འཁེལ་གྱི་འདུག་ར། རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་གསལ་བསྒྲགས་གཞིར་བཟུང་གིས་སོ་སོ་སོ་དགོངས་པ་ག་ལ་ག་ལ་ཞུ་དགོས་ཀྱི་ཡོད་མེད། ཡ་ཡ་དེ་ནས་ང་ཚོ་ཕ་གིར། ད་ང་ཚོ་ཕ་གིར་སླེབས་བྱས་ནི་ལྟ་དགོས་རེད་བ། ད་ག་ནས་ག་ནས། རེད་ཨ། ཕ་གིར་སླེབས་སོང་ཡ་ཅིག། ཨ་སོ་ད་སླེབས་སོང་། ཨོ་བོད་པ་ཨོ་ཙམ་མང་པོ་ཕེབས་ཤག་ད་དེ་རིང་ཨོ་ཙམ་མང་པོ་སླེབས། ད་དེ་རྗེས་ལུས་ཐེབས་སོང་བ། ད་དེ་བསང་གསོལ་གྲུབ་ཚར་ཚར་རེད་ཤག་ད་ལྟ། མ་གཏོགས་ཡག་པོ་སླེབས་ཤག་ད་རེས་བོད་པ་ཨོ་ཙམ་མང་པོ་སླེབས་ཤག་ཡ་ད། ཁྱང་མི་འདུག་གོ། ཨོ་ཀེ་བསང་གསོལ། ཡ་གུ་རུ་ཏིས་དང་ཉིན་ཕྱི་དྲགས་སོང་ཏིས། कोई बात नहीं। 10 ལེ་10 ལེ་ཉི་མ་ལ། ཨོ་ཉི་མ་ལ་ཕོ་གསར་ཀུན་གྱི་ཤིན་ཏུ་ལེགས་ཤག་ཨ་ནི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Hello. Hello. High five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 . Oh, high five. High five. High five. High five. ཨ་ལེ་བསང་གསོལ་གྲུབ་ཚར་ཚར་དོ། བསང་གསོལ་ཚར་ཚར་ཞིག་ང་ཚོ་མ་བདེ་བ། ཨོ་ང་ཚོ་ད་ལྟ་ར་ལེ། ཨན་ཇི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།